རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་དུ་གློག་བརྙན་དུས་སྟོན་ཞིག་འཚོགས་བཞིན་པ་དེའི་ཐོག་ལ་བོད་ནང་ནས་བཟོས་པའི་གློག་བརྙན་ཞིག་གཟིགས་འབུལ་ཞུ་འཆར་ཡོད་པ་དང་། ནིའུ་ཡོག་ཏུ་གནས་སྡོད་བྱེད་མཁན་གྱི་བོད་མི་ཚོ་དངོས་སུ་གློག་བརྙན་ཁང་དུ་བསྐྱོད་དེ་གློག་བརྙན་དེ་ལ་ལྟ་ཐུབ་ཀྱི་འདུག་གློག་བརྙན་དེ་ག་དུས་སྟོན་གྱི་ཡོད་མེད་དང་གང་དུ་སྟོན་གྱི་ཡོད་མེད་བཅས་ཀྱི་ཞིབ་ཕྲའི་གནས་ཚུལ་ངོ་སྤྲོད་ཞུ་གི་ཡིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཨེ་ཤ་ཡའི་གློག་བརྙན་དུས་སྟོན་ཞིག་འཚོགས་བཞིན་པ་འདིའི་དྲ་ཚིགས་ཀྱི་ངོས་སུ་སོང་ཚེ། གློག་བརྙན་སྟོན་འཆར་གྱི་དུས་ཚོད་དང་དེའི་རེའུ་མིག་རྣམས་བདམས་པ་ཡིན་ན། འདིའི་ནང་དུ་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གདུགས་དཀར་ཚེ་རིང་གིས་འཁྲབ་ཁྲིད་གནང་བ། ཁོ་དང་བློ་ཡི་གཏེར་ཞེས་པའི་བོད་ཀྱི་ན་གཞོན་འབྲོག་པ་ཞིག་གླུ་གཞས་ཀྱི་རྩལ་ལ་དགའ་བོ་ཡོད་པར་བརྟེན་ནས། གྲོང་ཁྱེར་དུ་རྨི་ལམ་འཚོལ་བར་ཕྱིན་པའི་བརྒྱུད་རིམ་རྣམས་མཚོན་པའི་གློག་བརྙན་འདི་སྤྱི་ཟླ་8པའི་ཚེས་14གི་ཉིན་ལ་ནིའུ་ཡོག་གི་གློག་བརྙན་ཁང་SV Theatre Beatrice Theatre གི་ནང་དུ་ཉིན་གུང་རྗེས་ཀྱི་ཆུ་ཚོད་དང་པོའི་ཐོག་ལ་གཟིགས་འབུལ་ཞུ་བཞིན་པ་དང་། དྲ་ཚིགས་འདིའི་ནང་ནས་ས་གནས་དང་དུས་ཚོད་སོགས་ཞིབ་ཕྲ་ལྟ་ཐུབ་ཀྱི་འདུག་མྱིང་ང་ངག་དབང་ཟེར། རྒྱལ་སྤྱིའི་ནང་སྙན་གྲགས་ལྡན་པའི་ཊའིམ་དུས་དེབ་ཀྱི་ཐོག་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱི་ལོ་རྒྱུས་དང་པར་སོགས་བཀོད་ཡོད་པ་དང་མཉམ་དུ་བོད་དང་འབྲེལ་བའི་གནས་ཚུལ་སྤེལ་འདུག་སྤྱི་ཟླ་7པའི་ཊའིམ་དུས་དེབ་པར་སྐྲུན་བྱས་པ་དེའི་ནང་དུ་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་གྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་དག་གིས་བོད་པ་དང་ཡུ་གུར་བ་ཚོ་ལ་ཕྱོགས་ཡོངས་ནས་དཀའ་ངལ་མྱོང་གི་ཡོད་པ་དཔེ་མཚོན་མི་སྣ་ཁག་ཅིག་གི་ལོ་རྒྱུས་བཀོད་ཡོད་པའི་ནང་། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཕྱི་ལོ་2008ལོ་ལ་བོད་མི་108ལྷག་ལ་བཅར་འདྲི་བྱས་པ་དེ་ནག་ཉེས་ལ་བརྩིས་ཏེ། ཁོང་ལ་ལོ་ངོ་6གི་བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་དེའི་སྐོར་དང་། 2008ལོར་རྒྱ་ནག་གི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཇེ་བཟང་ལ་གཏོང་རྒྱུའི་ཁས་ལེན་དེ་དོན་འཁྱོལ་ལྡན་པ་བྱུང་མེད་པ་ལྟར། གལ་ཏེ་ཕྱི་ལོ་2021ལོའི་པེ་ཅིང་གི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་དེ་ལ་འཛམ་གླིང་རྒྱལ་ཁབ་གཞན་པ་མཉམ་ཞུགས་བྱས་པ་ཡིན་ན། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པ་དང་མི་ཆོས་ལས་བརྒལ་བའི་སྲིད་བྱུས་སྤེལ་བཞིན་པ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱབ་སྐྱོར་བྱས་པ་དང་མཚུངས་པ་ཡིན་པས། རྒྱལ་ཁབ་ཁག་མཉམ་ཞུགས་མི་བྱ་བའི་འབོད་སྐུལ་ཞུས་འདུག་ཡང་རྣམ་པ་ཚོས་རྩོམ་ཡིག་ཆ་ཚང་བ་ཀློག་འདོད་ཡོད་ན། ཊའིམ་དུས་དེབ་ཀྱི་དྲ་ཚིགས་ཀྱི་ངོས་ནས་ལྟ་ཀློག་བྱ་ཐུབ་ཀྱི་འདུག་སྤྱི་ལོ་1952ལོ་ལ་བོད་དེ་རང་བཙན་གྱི་ངོ་བོར་གནས་པའི་རྒྱལ་ཁབ་ཅིག་ཡིན་པའི་མཚོན་རྟགས་ལ་བསྒྲགས་གསལ་ཞིག་དྲ་ལམ་དུ་འགྲེམས་སྤེལ་བྱེད་བཞིན་འདུག་ངོ་དེབ་བམ་ཕེ་སི་བུག་དང་ཊུའི་ཊར་ལ་སོགས་པའི་དྲ་ཚིགས་ངོས་སུ། བསྒྲགས་གསལ་འདི་ནི་སྤྱི་ལོ་1952ལོ་ལ་ནིའུ་ཛི་ལན་ནས་ལྷ་སར་བསྐུར་བའི་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་དམངས་ཀྱིས་བསྐུར་བའི་ཡི་གེ་ཞིག་ཡིན་པ་དང་། བསྒྲགས་གསལ་འདི་ཁོ་ནས་ཀྱང་སྐབས་དེ་དུས་བོད་ནི་རྒྱལ་ཁབ་ཅིག་གི་ངོ་བོར་གནས་ཡོད་པ་བཀོད་འདུག་བོད་ཀྱི་བྱིས་པ་ཚོ་དང་བོད་ཡིག་སྦྱོང་མཁན་ཚོ་ལ་དམིགས་པའི་བྱིས་པའི་ཕོ་བྲང་ཞེས་པའི་དྲ་ཚིགས་ཤིག་ཉེ་ཆར་རང་སྒོ་འབྱེད་བྱས་སོང་། གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ནང་དུ་བྱིས་པའི་ཕོ་བྲང་གིས་སྒྲིག་སྦྱོར་བྱས་ཡོད་པའི་སྒྲ་ལྡན་བརྙན་པར་གྱི་ཐ་སྙད་སློབ་ཁྲིད་དང་ཚོན་མདོག་གི་རི་མོ་ལ་ཐ་སྙད་སྦྱར་ཡོད་པའི་ལེ་ཚན་སོགས་མཐོང་ཐུབ་ཀྱི་འདུག་ཞ་གི་གུ་ཞི། མ་གི་གུ་མི། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ཞི་མི། བྱིས་པའི་ཕོ་བྲང་གི་དྲ་ཚིགས་འདིའི་སློབ་སྟོན་པའི་གྲས་ཟླ་བ་ལྷ་མོ་ལགས་ཀྱིས་བྱིས་པའི་ཕོ་བྲང་གི་ལས་གཞི་དང་ཁོ་ཚོའི་དམིགས་ཡུལ་གྱི་ཐད་ནས་དྲ་སྣང་གི་བོད་ལ་ངོ་སྤྲོད་གནང་དོན། ཐོག་མ་དེ་ལ་བྱིས་པའི་ཕོ་བྲང་གི་ཚོགས་མི་རྣམས་ཀྱི་ཚབ་ཞུས་ཏེ་དྲ་སྣང་གི་བོད་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐོག་མ་དེ་ལ་ད་ང་ཚོས་བཟོ་རྒྱུ་གི་བརྙན་ཞུ་ར་དེ་ཚོ་ད་བྱིས་པ་ལོ་ཚད་དེ་ནས་དེ་བར་ར་ཡིན་ལ་དམིགས་བསལ་ང་ཚོ་མཚམས་བཅད་ཡོད་མ་རེད། ད་ང་ཚོས་བཟོ་རྒྱུ་གི་བརྙན་དེ་ཚོའི་ནང་ལོགས་ལ་མིང་ཚིག་མང་པོ་ཞིག་ངོ་སྤྲོད་བྱེད་དགོས་རེད། བྱས་ཙང་ད་མི་སུ་འདྲ་ཞིག་ཡིན་རུང་སོ་སོའི་གནས་ཚད་ལ་དཔག་པའི་འདི་སྒང་སློབ་སྦྱོང་བྱས་ན་འགྲིག་གི་རེད་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོའི་ཚོགས་པའི་དམིགས་ཡུལ་གཙོ་བོ་བཞི་ཡོད་ར། ཐོག་མ་དེ་ལ་ང་ཚོའི་དམིགས་ཡུལ་གཙོ་བོ་དེ་ད་ང་ཚོའི་བོད་མི་རིགས་ཀྱི་སྐད་ཡིག་ཡིན་ནའི་རེད། རིག་གཞུང་དང་དེ་འདྲས་ལ་ཞབས་འདེགས་ཅིག་ཞུ་ཐུབ་ན་བསམ་བྱས་ཚོགས་པ་དེ་བཙུགས་པ་རེད། ཨ་ནི་གཉིས་པ་དེ་ད་ང་ཚོའི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འཚར་ལོངས་བྱུང་བཞིན་པའི་བྱིས་པ་དེ་འདྲ་ཡོད་ར། ཁོང་ཚོ་གི་ད་ཀློག་རྩལ་ཡར་རྒྱས་འགྲོ་སྟངས་འགྲོ་ཡ་ཡིན་པ་ཡིན་ནའི་རེད། ཨ་ནི་མིང་ཚིག་ཡར་རྒྱས་འགྲོ་ཡ་ཆེད་དུ་བྱས། ཨ་ནི་གསུམ་པ་དེ་ག་རེ་ལབ་ཡིན་ན། ཨ་ནི་ང་ཚོའི་ད་བོད་ནང་ལོགས་ཡོད་པའི་ཐ་སྙད་དང་བཙན་བྱོལ་ནང་ལོགས་ཡོད་པའི་ཐ་སྙད་དེ་ཚོ་གཅིག་གྱུར་ལ་བྱ་ཡ་ཆེད་དུ་བྱས། ཨ་ནི་མཐའ་མའི་དམིགས་ཡུལ་དེ་ག་རེ་ལབ་ཡིན་ན། ད་ང་ཚོས་སྒྲ་ཡིན་ནའི་རེད། བརྙན་ཡིན་ནའི་རེད། པར་ཡིན་ནའི་ག་རེ་བཟོས་པ་ཡིན་ནའི་དྲ་ཚིགས་གཅིག་རང་ལ་ལྟ་ཡ་ཡོང་ཡ་ཆེད་དུ་ཡིན་ཞེས་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ང་ཚོའི་ཕ་མ་དེ་འདྲས་ཀྱིས་སོ་སོའི་ཕྲུ་གུའི་ཆེད་དུ་ད་ང་ཚོའི་དྲ་ཚིགས་ཙམ་མ་རེད། ཁོ་ཚོ་ལ་མཁོ་བའི་དྲ་ཚིགས་དེ་འདྲས་ནི་ཕྲུ་གུ་ཁོ་རང་ཚོ་ད་སོ་སོ་ལ་ངོ་སྤྲོད་བྱེད་ཐུབ་ན། ཡག་པོ་འདུག་ཞེས་ཞུ་ཡ་ཡིན། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཉེ་བའི་ཆར་བོད་ཀྱི་གཞས་པ་སྐལ་བཟང་ཀུན་དགའ་ལགས་ཀྱིས་ཁྱོད་ཀྱི་མིང་ལ་གང་རེད་ཅེས་པའི་གཞས་ཤིག་ཡུ་ཊུབ་བརྒྱུད་ལམ་དུ་ཡར་འཇུག་བྱས་ཏེ་ཟླ་བ་གཅིག་ཙམ་ལས་སོང་མེད་ཀྱང་། ད་ལྟའི་ཆར་ལྟ་མཁན་མི་གྲངས་འབུམ་4་ལྷག་བརྒལ་ཡོད་པ་མ་ཟད། བོད་མི་ཚོ་ཡིན་ན་ཡང་གཞས་དེ་ལ་དགའ་མོས་ཆེན་པོ་བྱེད་ཀྱི་འདུག་དྲ་ནང་གི་བོད་དུ་ཡང་དེ་རིང་ང་ཚོས་གཞས་དེའི་ཁྲོད་ནས་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ཉན། བུ་མོ་ཁྱེད་རང་བུ་ངའི་སྐོར་ལ་རྩད་གཅོད་བྱེད་དགོས་མ་རེད། བསམ་བློ་བཏང་དགོས་མ་རེད། སྐད་ཆ་དྲི་དགོས་མ་རེད། དོགས་པ་བྱེད་དགོས་མ་རེད། བུ་ངའི་སྐོར་ལ་མོ་རྒྱག་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ཞེད་སྣང་བྱེད་དགོས་མ་རེད། ང་རང་ཡིན་ནའི་ཁྱེད་རང་སྐོར་ལ་དེ་འདྲ་གི་དོགས་པ་དང་རྣམ་རྟོག་གང་ཡང་མི་འདུག་མི་ཚེ་འདི་ན་བོད་པའི་བུ་མོ་རྒྱ་གར་བུ་མོ་འཛམ་གླིང་བུ་མོ་མང་པོ་མཐོང་བྱུང་། ཁྱེད་རང་མདུན་ལ་བོད་ཀྱི་མཛངས་མ་རྒྱ་གར་མཛངས་མ་འཛམ་གླིང་མཛངས་མ་ག་རེ་ཡིན་ཡང་ཁྱོད་ལས་ལྷག་པ་སུ་ཡང་མི་འདུག་བུ་མོ་ཁྱོད་ཀྱི་སྤོ་སྤོ་རྨོ་རྨོ་པཱ་ལགས་ཨ་མ་ལགས་ཨ་ཁུ་ཨ་ཞང་ཨ་ནེ་ཨ་སྲུ་ཅོ་ཅོ་ཨ་ཅག་གྲོགས་པོ་གྲོགས་མོ་གྲོང་པ་ཁྱིམ་མཚེས་ཚང་མ་ཐུག་ནས་ཁྱེད་རང་གི་མིང་དེ་གཅིག་པོ་བྲིས་ཉན་འགྲོ་གི། ཧེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངས་ཁྱེར། སྤང་གོ་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལྷག་པ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་སྤེན་པ་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན་ཆོས་སྒྲོན་གསལ་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཟླ་བ་བུ་ཁྲིད་མིག་དམར་བུ་ཁྲིད་ལྷག་པ་བུ་ཁྲིད་ཕུར་བུ་བུ་ཁྲིད་པ་སངས་བུ་ཁྲིད་སྤེན་པ་བུ་ཁྲིད་ཉི་མ་བུ་ཁྲིད་ཡིན་ན། ཡང་ན་གཡང་འཛོམས་དཔལ་འཛོམས་ཆོས་འཛོམས་ནོར་འཛོམས་ག་རེ་ཡིན་ན་གསུངས་དང་། ཐེངས་འདིའི་དྲ་ནང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།